གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཐོག་མར་སྐྱབས་གནས་དཀོན་མཆོག་གསུམ་དང་། སྟོན་པ་དྲིན་ཅན་མཉམ་མེད་ཤཱཀྱའི་སེང་གེ་ལ། ཕྱག་འཚལ་བ་དང་སྐྱབས་སུ་མཆིའོ། དང་པོ་བདག་ཅག་གི་སྟོན་པ། དགའ་ལྡན་ལྷ་ཡི་ཡུལ་དུ་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཞེས་བྱ་བར་གྱུར་སྐབས། སྔོན་གྱི་སྨོན་ལམ་གྱི་མཐུ་ལས་འཛམ་གླིང་གི་ཚེ་ལོ་100་པའི་སེམས་ཅན་རྣམས་གདུལ་བྱར་ཕེབས་པའི་དགའ་ལྡན་གནས་ནས་འཕོ་བའི་མཛད་པའོ། གཉིས་པ་ཡུམ་སྒྱུ་འཕྲུལ་ལྷ་མོ་གསོ་སྦྱོང་གི་སྡོམ་པར་ཡང་དག་པར་གནས་པའི་མཚན་མོ་གླང་ཆེན་ཐལ་དཀར་མཆེ་བ་དྲུག་ལྡན་ཞིག་ལུས་ལ་ཐིམ་པ་དམིགས་ཏེ་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། གསུམ་པ་ཡུམ་གྱི་ལྷུམས་སུ་ཟླ་བ་10་བཞུགས་ཏེ་ས་ག་ཟླ་བའི་ཚེས་7་ཉིན་ལུམ་བི་ནི་ཡི་ཚལ་ནས་ཡུམ་གྱི་སྐུ་ལ་གནོད་པ་མེད་པར་འཁྲུངས་པའི་སྐུ་བལྟམས་པའི་མཛད་པ། བཞི་པ་སེམས་དཔའ་ཆེན་པོ་དགུང་ལོ་7་ནས་བཟུང་སྟེ་16་བར་བཟོ་གནས་ཀྱིས་བསྡུས་པའི་ཡིག་རིགས་དང་སྟོབས་དང་སྒྱུ་རྩལ་ལ་སོགས་ལ་མཁས་པར་མཛད་པའི་བཟོ་བའི་གནས་ལ་མཁས་པའི་མཛད་པ། ལྔ་པ་དགུང་ལོ་16་ལ་ཕེབས་སྐབས་ཡབ་སྲས་གཙང་མས་བཀས་བསྐུལ་ཏེ་ཤཱཀྱའི་བུ་མོ་ས་འཚོ་མ་སོགས་ཁབ་ཏུ་བཞེས་ཏེ་བཙུན་མོ་འཁོར་དུ་རོལ་པའི་མཛད་པ། དྲུག་པ་དགུང་ལོ་29་འི་སྟེང་སྐྱེད་ཚལ་དུ་གཟིགས་སྐོར་དུ་ཕེབས་པ་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་ཚངས་སྤྱོད་རབ་ཏུ་བྱུང་བ་གཟིགས་ནས་མཆོད་རྟེན་རྣམ་དག་གི་དྲུང་དུ་རང་ཉིད་ཀྱི་དབུ་སྐྲ་རང་གིས་བཅད་པ་དང་ངུར་སྨྲིག་གི་ན་བཟའ་གསོལ་ཏེ་རབ་ཏུ་བྱུང་བའི་མཛད་པ། བདུན་པ་སངས་རྒྱས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སྟེ་ཆུ་བོ་ནེ་ར་ཛ་ནའི་འགྲམ་དུ་ལོ་6་ལ་སྐྱིལ་མོ་ཀྲུང་དུ་བཞུགས་ཏེ་ཏིང་ངེ་འཛིན་ལ་རོལ་བ་དང་ཟས་དང་སྐོམ་སོགས་བཅད་དེ་དཀའ་བ་སྤྱད་པའི་མཛད་པ། བརྒྱད་པ་རྡོ་རྗེ་གདན་དུ་གཤེགས་པའི་ཚེ་རྩྭ་འཚོང་མཁན་བཀྲ་ཤིས་ལས་རྩྭ་བླངས་ཏེ་སྟན་དུ་བཏིང་ནས་སྐྱིལ་མོ་ཀྲུང་དུ་སྐུ་དྲང་པོར་བསྲངས་དྲན་པ་ལ་མཉམ་པར་བཞག་ནས་བྱང་ཆུབ་ཀྱི་སྙིང་པོར་གཤེགས་པའི་མཛད་པ། དགུ་པ་བདུད་སྡིག་ཏོ་ཅན་གྱི་བདུད་དམག་དང་བུ་མོ་སྲན་མ་དང་དགའ་མ་སོགས་བཏང་སྟེ་བར་ཆད་བྱས་ཀྱང་ཐུགས་གཡོ་བར་མ་ནུས་པ་དང་བྱམས་པའི་ཏིང་ངེ་འཛིན་གྱིས་བཏུལ་མཛད་པས་བདུད་བཅོམ་པའི་མཛད་པ། 10་པ་བྱང་ཆུབ་སེམས་དཔའ་དགུང་ལོ་35་བཞེས་པའི་སྟེང་ས་ག་ཟླ་བའི་ཚེས་15འི་ཐོ་རངས་ལ་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ། 11་པ་ཚངས་པ་དང་བརྒྱ་བྱིན་གྱིས་གསོལ་བ་བཏབ་པ་ལྟར་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་འཁོར་ལྔ་སྡེ་བཟང་པོ་ལ་བཀའ་དང་པོ་བདེན་བཞི་ཡི་ཆོས་འཁོར་བསྐོར་བའི་མཛད་པ། 12་པ་བདག་ཅག་གི་སྟོན་པ་དགུང་ལོ་81་པའི་སྟེང་རྩྭ་མཆོག་གྲོང་དུ་ས་ག་ཟླ་བའི་ཚེས་15འི་ཉིན་གཟིམ་ཁྲི་ལ་སེང་གེ་ཉལ་སྟབས་ཀྱིས་ཞིང་དུ་གཤེགས་པའི་སྐུ་མྱ་ངན་ལས་འདས་པའི་མཛད་པ་བཅས་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྐྱིད་ན་བདེ་བའི་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྡུག་ན་སྡུག་བསྔལ་བདག་གིས་ཁུར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོང་བར་ཤོག། སརྦ་མངྒ་ལམ།